ངའི་མིང་ལ་ཨ་ནི་ཚེ་རིང་རྡོ་རྗེ་ཟེར་གི་རེད། ཨ་ནི་ང་སྐུ་ཞབས་བསྟན་འཛིན་བདེ་ལེགས་81་87་དེ་འདྲ་ཞིག་ཡིན། དེ་ནས་མར་ཕེབས་རེད། དེའི་སྐབས་ལ་ད་ང་བླ་སློབ་ཀྱི་འབྲེལ་བ་ཆགས། ད་ང་ཚོ་ཕ་ཡུལ་གྱི་བླ་མ་རེད། ངའི་དགོན་པ་གི་བླ་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དངོས་གནས་རྒྱལ་བ་རིན་པོ་ཆེ་ངོས་འཛིན་བྱེད་དམ་པ་དང་དེ་འདྲ་གི་ཐོག་ནས་ང་ཚོ་དད་པ་ཞེ་པོ་ཅིག་ཡོད་རེད། ང་རང་ཚེ་རབས་སྔོན་མའི་ལས་འདྲ་བོ་ཅིག་ཡིན་ས་རེད། བླ་མ་རྒྱ་གར་ནས་མར་ཕེབས་ཡོང་དགོས་འདྲ་ཟེར་གི་མཚན་གོ་བ་ཙམ་གྱིས་ང་དངོས་གནས་དཔེ་མིག་ནས་མཆི་མ་ཤོར་ཡ་ད་དེ་འདྲ་ཅིག་རེད་ཤག་དེ་ནས་བླ་མ་རྗེས་མ་ཐུག་ཨ་ནི་བླ་མ་གི་དཔེ་ཅིག་དགོན་པ་རྒྱག་ཡ་དང་ཅིག་ཆོས་ཆབ་སྲིད་གང་གི་ཐོག་ནས་ནི་བཀའ་སློབ་གནང་ཡ་དང་དེ་ཚོ་ཚང་མ་ང་རང་གི་དངོས་གནས་དྲང་གནས་དཔེ་ད་སྲོག་ཤོར་བཞག་ཡིན་ན་ངས་དེ་དུས་དཔེ་སྲོག་བཏང་ཐུབ་ཀྱི་ཡོད་པ་གི་དེ་འདྲའི་སེམས་ཤུགས་ཅིག་ཡོད། འོ་དེ་འདྲ་བྱས་ནས་དཀའ་ལས་མང་པོ་རྒྱབ་རྒྱབ་རྒྱབ་བྱས་ནས་ད་འབྲེལ་བ་དེ་འདྲ་བྱས་ནས་ཨ་ནི་བླ་མས་ང་ཚོ་ཚང་མ་ལ་ད་གསུང་ཆོས་གནང་བཀའ་སློབ་གནང་སློབ་གསོ་རྒྱབ་དེ་འདྲ་བྱས་ནས། པའི་ཁྱིམ་ཚང་གཅིག་པ་ནང་བཞིན་ང་ཚོ་ངའི་ཨ་ནི་དགེ་ཕྲུག་ཡོད་ཚོ་གི་སློབ་གྲྭ་དེ་བླ་མ་ཁོང་རང་གི་དང་པོ་ཤག་ནང་ལོགས་ནས་སྤུ་གུ་ཁ་ཤས་ཅིག་ཡོད་རེད། ཁོ་རང་མཉམ་དུ་ས་དེ་དེ་རྗེས་མ་དེ་གི་མ་རྩ་འགྲོ་བྱས་ནས་དེ་ནས་ཨ་ནི་ག་རེ་ཟེར་ན་བུ་གསོའི་སློབ་གྲྭ་ཟེར་དེ་དེ་ངོ་ཧ་རེ་རྒྱུ་རེད། སྤུ་གུ་100་ཙམ་ཡོད་རེད། དེའི་ནང་ནས་100་ཡོད་རེད། ད་བོད་གི་ས་ཆ་ག་ས་ག་ནས་ཡོད་རེད། ལྷག་དོན་དུ་སྤུ་གུ་སྐྱོ་བོ་དཔེ་ཟས་མེད་གོས་མེད་ཕ་མ་མེད་རྒྱུ་འོ་དེ་འདྲ་གི་རིགས་དེ་མང་པོ་ཡོད་རེད། འོ་ད་དེ་ཚོ་ལ་དེ་ནས་ང་དགེ་རྒན་འདྲ་བོ་ཅིག་བཞག་ད་ང་དང་རོགས་པ་ཁ་ཤས་ཡོད་རེད། དེ་འདྲ་བྱས་ཨ་ནི་དེའི་གི་དཔེ་ཅིག་འགྲོ་སོང་བཏང་ཡ་ད་ཚོ་ཆ་ཚང་ཁོང་རང་གིས་གནང་གི་ཡོད་རེད། འོ་དེ་འདྲའི་མ་བྱས་ནས་ད་འབྲེལ་བའི་ཐོག་ནས་བླ་མ་ང་གཉིས་ཀྱི་འབྲེལ་བའི་བར་ལ་ད་ཧ་ཅང་གི་མང་པོ་ཅིག་ཡོད་རེད། དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་ནས་ད་དེ་རིང་ཁྱེད་ཀྱིས་གསུང་ཡ་དེ་སྐུ་ཞབས་རིན་པོ་ཆེ་གི་དཔེ་མཛད་པ་འཕྲིན་ལས་དཔེ་ལོ་ཆུང་གཞོན་སྐྱེས་དེ་ཚོ་ད་ཤེས་དགོས་ཡ་དེ་ད་དཔེ་གལ་ཆེན་པོ་ཞེ་པོ་ཅིག་མང་པོ་ཅིག་ཡོད་རེད་བསམ་གི་འདུག་ད་དེ་ནང་ལོགས་ནས་སྡོམ་ཅིག་བརྒྱབ་པ་ཡིན་ན་ད་ང་ཚོའི་དངོས་གནས་ཅིག་ད་ལྟ་དཔེ་ཚང་མ་གི་སེམས་ལ་ཉར་དགོས་པ་ཅིག་ལ་ད་ང་ཚོའི་བོད་ཀྱི་གནད་དོན་དེ་རྒྱལ་བ་རིན་པོ་ཆེ་སྐུ་དྲིན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་སྐུ་དྲིན་རེད། དེའི་འོག་གི་ད་དངོས་གནས་ལོ་ངོ་60་70་རིང་དཀའ་ལས་རྒྱག་རྒྱུ་གི་ཨ་ནི་དཔེ་གཞུང་མང་གི་དཔེ་ལས་བྱེད་རྒན་གཞོན་ཡོངས་སུ་རྫོགས་པ་རེད། འོ་དེ་ཚོ་ཚང་མ་གི་དཀའ་ལས་ལ་ཨ་ནི་བརྟེན་ནས་ད་ལྟ་དཔེ་ཡག་པོ་ཆགས་ཡོད་རེད། ད་དེའི་གི་ད་སྐུ་ཞབས་རིན་པོ་ཆེ་གི་དཔེ་ཅིག་བོད་ཀྱི་དོན་དག་འདི་ང་ཚོ་ཧ་ཅང་གལ་ཆེན་པོ་ཡིན་པ། ཨ་ནི་ལྷག་དོན་དུ་བོད་ཀྱི་དཔེ་སྐད་དང་ཡི་གེ་དེ་གཉིས་ཀ་དཔེ་ཧ་ཅང་གི་གལ་ཆེན་པོ་ཡིན་པ། འོ་དེ་ཚོ་གི་ཐོག་ལ་ད་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད། ཨ་ནི་མཐའ་མ་དེ་དཔེ་སྐུ་སྲོག་ཤོར་ཡག་གི་གནད་དོན་མང་པོ་ཅིག་ཡོད་རེད། ད་དེ་ཚོ་ལ་དཔེ་ཅིག་གཙོ་བོ་འཛིན་དགོས་རེད་བསམ་གི་འདུག་སྐུ་ཞབས་མར་ཕེབས་ནས་ད་ག་ས་ག་ལ་མི་མང་སྟོང་ཕྲག་མང་པོའི་ནང་ལོགས་བཀའ་སློབ་ག་རེ་གནང་པ་ཡིན་ན་ཡང་ད་བོད་ཀྱི་རིག་གཞུང་བོད་ཀྱི་ཆོས་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ཁ་བྲལ་བ་དང་དེ་འདྲའི་གི་ཁྱེད་རང་ཚོ་གི་ངོས་འཛིན་བྱས་པ་དེ་འདྲའི་རྩ་བ་ཉིད་ནས་ཡིན་ནི་མ་རེད། ཁོང་དངོས་གནས་དྲང་གནས་ཀྱི་དཔེ་ང་རྒྱུས་ཡོད་རེད་ཟེར། ང་ལོ་ངོ་7་གྱི་ཚེ་རྒྱལ་བ་རིན་པོ་ཆེའི་གསུང་ཆོས་ཞུས་པའི་སྐབས་ཡིན་ན་ཁོང་གི་ལོ་རྒྱུས་ཆ་ཚང་ང་ཧ་གོ་རེད། ཁོང་ག་རེ་ན་འཛམ་གླིང་ཞི་བདེ་གི་དཔེ་ཚང་མ་གི་དངོས་གནས་དེ་འདྲའི་གི་བླ་མ་དཔེ་འཛམ་གླིང་འདི་ན་མེད་གི་ཟེར་ནས་མི་གང་གི་མཁས་མཁས་གང་གི་ཤེས་ཡོན་ཅན་མི་རྩ་ཆེན་པོ་དེ་འདྲའི་གི་ཞི་བདེ་གཟེངས་རྟགས་དཔེ་100་200་ཕུལ་ཚར་རེད། དེ་ཚོ་གི་དཔེ་བླ་མ་དེ་གི་ཡོན་ཏན་ཧ་གོ་གི་ཡོད་རེད། དེ་ཁྱེད་རང་ཚོ་ཟེར་བ་ནང་བཞིན་གི་རྒྱ་མི་གི་ཁ་བྲལ་བ་དང་ཅིག་ཅིག་བྱས་རེད་ཟེར་གི་དེ་འདྲའི་གི་བསམ་བློ་ཀུ་ཚོ་དོག་པོ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཁྱེད་རང་ཚོ་ནོར་བསྡད་འདུག་ཁྱེད་རང་ཚོ་བོད་རིགས་ཚོ་ཡིན་ན་ཡང་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཟེར་དེ་བོད་པ་ཅིག་རེད་ད། ང་རང་ཚོ་ཤ་ཁྲག་ཡོངས་སུ་རྫོགས་པ་དང་ང་ཚོ་བོད་པ་རེད། བོད་ཀྱི་ཞེན་ཁོག་ཅིག་དགོས་ཀྱི་རེད་བ་ཟེར། འོ་དེ་འདྲའི་གི་ཨ་ནི་བླ་མ་གི་དཔེ་མི་སྟོང་ཕྲག་མང་པོའི་ནང་ན་བཤད་ཀྱི་ཡོད་རེད། འགོ་ཁྲིད་ལས་བྱེད་ཐུག་ན་བཤད་ཀྱི་ཡོད་རེད། འོ་དེ་འདྲའི་རེད། དེ་འདྲའི་ཡིན་དུས་ད་དེའི་གི་མཚོན་པའི་གི་ད་ཅིག་མི་མང་གི་བར་གི་མཐུན་སྒྲིལ་བྱེད་ཡ། མཐུན་སྒྲིལ་བྱེད་དགོས་ཡ། མཐུན་སྒྲིལ་གལ་ཆེན་པོ་ཡིན་པ། ཨ་ནི་དཔེ་ཁོར་ཡུག་གི་ཐོག་ལ་ད་ད་ལྟ་ཨ་ནི་དེ་ག་རེ་ཟེར་དགོས་རེད། ཤིང་ནགས་དང་དེ་ཚོ་གི་ཐོག་ན་ད་རི་དྭགས་སྲུང་སྐྱོབ་པའི་ཨ་ནི་དཔེ་འདྲ་མི་འདྲ་རྒྱ་མི་གི་ད་དཔེ་ཚད་ལས་བརྒལ་བ་བསད་འགྲོ་གི་ཡོད་རེད། འོ་དེ་ཚོ་བཀག་འགོག་བྱེད་ཡ་དང་དེ་འདྲའི་གི་མཚོན་པའི་ད་དཔེ་ཧ་ཅང་གི་ལོ་ཆུང་གཞོན་སྐྱེས་དེ་ཚོ་མང་པོ་ཤེས་དགོས་ཡ། ལྷག་དོན་དུ་ད་འདི་སྐད་ཡིག་དེ་ངོས་ནས་དྲང་གནས་གི་ང་ཚོ་དཔེ་བོད་མི་རིགས་ཀྱི་དཔེ་སྲོག་རྩ་ངོ་མ་བོ་དེ་ཡིན་དུས་ད་བོད་ནང་ལོགས་ནས་བླ་མ་རིན་པོ་ཆེ་གིས་གཙོས་པའི་བོད་མདོ་དབུས་ཁམས་གསུམ་གྱི་མི་སྣ་མང་པོ་ཅིག་གིས་དཔེ་སྲོག་ཤོར་དགོས་པ་དེ་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དཔེ་སྲོག་ཤོར་འགྲོ་གི་ཡོད་རེད། ད་དེ་ང་ཚོ་སེམས་ཀྱི་ནང་ལོགས་ཉར་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོའི་ཕྱི་ལོགས་རང་དབང་ལུང་པའི་ནང་ལོགས་ལ་ད་སྐད་ཡིག་དེ་རང་དབང་ཆ་ཚང་ཡོད། བོད་ནང་ལོགས་ན་རང་དབང་ཡོད་མ་རེད། ད་ལྟ་ངའི་ཕ་ཡུལ་འདྲ་བོ་ཆ་བཞག་པ་ཡིན་ན་སློབ་གྲྭ་སྤུ་གུ་དེ་ཚོ་དཔེ་སློབ་གྲྭ་གཏོང་གི་ཡོད་གི་ད་བོད་ཡིག་སློབ་གི་མི་འདུག་བོད་པའི་གི་སློབ་གསོ་དང་བོད་པའི་གི་དཔེ་རྩ་ཆེན་པོ་དེ་ཚོ་མེད་པ་བྱས་ནས་གུང་ཁྲན་ནང་བཞིན་བཟོ་ཡ། རྒྱ་མི་གུང་ཁྲན་གི་བསམ་བློ་བཏང་སྟངས་ནང་བཞིན་བཟོ་ཡ་རེད་བ། འོ་དེ་གི་ཤུགས་བརྒྱབ་ནས་དཔེ་ང་ཚོ་ས་ཆ་དེ་ག་རང་རེད། མདོ་སྨད་ཀྱི་ས་ཆ་ནས་ང་མི་མང་པོ་གྲོགས་པོ་ཡོད། ཁོ་ཚོ་གི་སེམས་ཁུར་དེ་ག་རང་འཛིན་ནས་འགྲོ་གི་འདུག་ད་ང་ཚོ་དངོས་གནས་ཚང་མ་དཔེ་རྒྱ་མི་བཟོ་ཡ་རེད་ཤག་ད་རྒྱ་མི་བཟོས་བཞག་ཡིན་ན་ད་ང་ཚོ་བོད་པ་དེ་གཤིས་ཀ་ག་འདྲ་ཆགས་འགྲོ་གི་ཡོད་རེད། ཕ་མ་ཡ་དཔེ་བརྩི་བཀུར་མེད་མཁན། ཨ་ནི་མི་དཔེ་ཡ་རབས་བཟང་སྤྱོད་མེད་མཁན་ད་དེ་འདྲ་ཞིག་ཆགས་འགྲོ་གི་ཡོད་རེད། ད་དེ་ང་ཚོ་ཚང་མ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ནས་བོད་ནང་ལོགས་སེམས་ཁུར་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་བྱས་ཙང་ང་ཚོ་ཕྱི་ལོགས་ན་ཡོད་ནི་གི་སྤུ་གུ་གཞོན་སྐྱེས་དེ་ཚོ་ཡིན་ན་དེའི་ཐོག་ལ་དངོས་གནས་དྲང་གནས་ཀྱི་དཔེ་གཟབ་གཟབ་བསམ་བློ་བཏང་དགོས་ཀྱི་འདུག་བསམ་གྱི་འདུག་དེ་བསམ་བློ་མ་བཏང་ཡིན་ན་ང་ཚོ་ཕྱི་ལོགས་ནས་ཉམས་སོང་ཡིན་ན་ཧ་ཅང་གི་ཐབས་སྐྱོ་བོ་རེད། ང་ཚོ་ཕྱི་ལོགས་རང་དབང་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་འདྲ་ཡོད་རེད། གཞུང་གི་ཚང་མ་བཀའ་སློབ་འདི་འདྲ་རྒྱག་གི་ཡོད་རེད། འོ་དེ་དཔེ་གལ་ཆེན་པོ་རེད། དེ་བླ་མ་རིན་པོ་ཆེ་གི་དཔེ་མཛད་པ་གི་ནང་ལོགས་ནས་དཔེ་མཛད་པ་ཆེ་ཤོས་ཅིག་ད་ཨ་ནི་དེ་ང་ཚོ་ཚང་མ་གི་དཔེ་སེམས་ཀྱི་དཀྱིལ་ཉར་དགོས་ཡ། དེ་རིང་གི་ལྷག་དོན་དུ་དེ་རིང་གི་བླ་མ་རིན་པོ་ཆེ་སྲོག་ཤོར་ཡ་གི་ཨ་ནི་གནད་དོན་དེ་ལ་བསམ་བློ་བཏང་ནས་ཨ་ནི་རིག་གཞུང་ཉམས་ཆག་ འགྲོ་བ་དང་དེ་འདྲའི་ཐོག་ལ་སྐུ་སྲོག་ཤོར་བཞག་རེད། ད་བླ་མ་ལ་དཔེ་དགའ་ངེས་དང་དད་ངེས། ངས་གོང་དུ་ཞུས་པ་ནང་བཞིན་གྱི་ཆོལ་གསུམ་ཡོངས་སུ་རྫོགས་པའི་ནང་ལོགས་ལ་དེ་འདྲའི་གི་དད་པ་ཤུགས་ཆེན་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་བསམ་བློ་བཏང་ནས་བླ་མ་རུ་གི་དཔེ་སྐུ་སྲོག་ཤོར་ཚར་རེད། ཁོང་རྣམ་པ་གིས་གཙོས་པའི་ད་དེ་ང་ཚོ་དངོས་གནས་དྲང་གནས་ཀྱི་དེའི་དོན་དག་གི་ཐོག་ལ་ད་སེམས་ཤུགས་བཏབ་ནས་དཔེ་གཞོན་སྐྱེས་དེ་ཚོས་དཔེ་དེ་བྱེད་དགོས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཅིག་རེད་ཟེར།